སོ། ད་ལམ་རྒྱལ་ཡོངས་བརྩེ་ཆེན་ཚོགས་པའི་དབུ་ལས་རྣམས་ནས་ང་ལ་བླ་མེད་བཀའ་དགོངས་སྒྲུབ་རྒྱུ་གལ་ཆེན་པོ་ཡིན་པ་དང་། སྒྲུབ་ཚུལ་སྐོར་ལ་སྐད་ཆ་ཁ་ཤས་བཤད་རོགས་གསུངས་ནས་རེ་སྐུལ་གནང་སོང་། དེ་ཡིན་དུས་ཁོང་རྣམ་པའི་བཀའ་མ་ལྡོག་ཙམ་དུ་ཚིག་ཁ་ཤས་ཤིག་ཞུ་གི་ཡིན། ལྷ་དང་བཅས་པའི་འགྲོ་བ་ཐམས་ཅད་ཀྱི་སྐྱབས་དང་མགོན་དང་དཔུང་གཉེན་གཅིག་པུར་གྱུར་པ། འཇིག་རྟེན་གསུམ་གྱི་འདྲེན་པ། བདག་སོགས་གདུལ་བྱ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ཡོངས་རྫོགས་བསྟན་པའི་མངའ་བདག་དཔལ་ས་སྐྱ་པ་ཆེན་པོ། སྔགས་འཆང་བླ་མ་ཐམས་ཅད་མཁྱེན་པ། བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་རྩ་བའི་བླ་མ་དམ་པ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས། ངོ་མཚར་མཚན་དཔེའི་གཟུགས་སྐུ་གསར་དུ་བཞད་ནས་དགུང་གྲངས་79་ཧྲིལ་པོར་འཁོར་བའི་སྐུ་ཡི་འཁྲུངས་སྐར་དུས་ཆེན་འཆར་ལ་ཉེ་བ་ཡིན་དུས། ང་རང་ཚོའི་ངོས་ནས་བཀའ་དྲིན་རྗེས་དྲན་ཞུ་ཡ་དང་། བླ་མེད་བཀའ་དགོངས་ཚུལ་བཞིན་དུ་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཞུས་པ་ཡིན་ན། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནི་བསྟན་པ་སྤྱི་དང་བྱེ་བྲག་ལ་བཀའ་དྲིན་བསམ་བརྗོད་ལས་འདས་པ་བསྐྱངས་ཡོད་པ། ཞུ་མ་དགོས་པ་ཚང་མས་མཁྱེན་གསལ་རེད། ལྷག་པར་དུ་རང་ལུགས་དཔལ་ལྡན་ས་སྐྱ་པའི་རིང་ལུགས་འདི་ཉིད་རྨང་ནས་གསོ་བའི་རྨད་དུ་བྱུང་བའི་མཛད་བཟང་དེང་དུས་སྐྱེ་བོ་ཀུན་གྱི་མཐོང་ཆོས་སུ་གྱུར་པ་འདི་ལྟར་མ་ཟད། གཞན་ལ་ཕན་པར་བྱེད་པའི་ལྷག་བསམ་དང་། གནས་ལུགས་ཚུལ་བཞིན་དུ་ངེས་པའི་ཤེས་རབ་ཀྱི་སྟོབས་ཀྱིས། མགོན་པོ་གང་ཉིད་ཀྱིས་ཇི་ལྟར་གསན་ཅིང་ཐུགས་ཉམས་སུ་བཞེས་པའི་ཆོས་ཐམས་ཅད། གདུལ་བྱའི་བློ་དང་འཚམ་པར་རྒྱུན་མི་འཆད་པར་བསྟན་པར་མཛད་པ། དེ་ཡང་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་བགྲོད་པ་གཅིག་པ། གསང་ཆེན་རྡོ་རྗེ་ཐེག་པའི་མྱུར་ལམ། མདོ་སྡེ་དང་རྒྱུད་སྡེ་ཐམས་ཅད་ཀྱི་དོན་གྱི་བཅུད་ཕྱུང་བ། གྲུབ་ཆེན་རྣལ་འབྱོར་གྱི་དབང་ཕྱུག་བིར་ཝ་པའི་བཞེད་གཞུང་། དཔལ་ལྡན་ས་སྐྱ་པ་ཡབ་སྲས་བརྒྱུད་པར་བཅས་པའི་ཐུགས་དམ་ཉམས་བཞེས་ཀྱི་གཙོ་བོར་གྱུར་པ། གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་ཐེངས་23་དང་། སྒྲུབ་ཐབས་ཀུན་འདུས་ཐེངས་གསུམ། རྒྱུད་སྡེ་ཀུན་འདུས། གསེར་ཆོས་མཆོག་གསུམ། དབང་བརྒྱ་ནོར་བུའི་ཕྲེང་བ་བཅས་ཀྱིས་གཙོས། ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བར་མཛད་དེ། རྒྱལ་བའི་བསྟན་པ་མཐའ་དག་སྤེལ་བར་མཛད་པའི་སྒོ་ནས། སྙན་པའི་གྲགས་པ་ཕྱོགས་ཐམས་ཅད་དུ་ཁྱབ། འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་མང་པོར་ཞབས་ཀྱིས་བཅགས་པའི་སྒོ་ནས། བསོད་ནམས་དང་ཤེས་རབ་གཉིས་ཀ་ལྡན་པའི་གདུལ་བྱ་གྲངས་མེད་པ་ཡང་ནས་ཡང་དུ་འདུས་པ་རྣམས་ལ་གང་ལ་གང་འདུལ་གྱི་སྒོ་ནས་ཆོས་ཀྱི་སྦྱིན་པས་ཚིམ་པར་མཛད་པ་སོགས། མདོར་ན། བསྟན་འཛིན་རྒྱུ་སྐར་གྱི་དབུས་ན་སྤངས་རྟོགས་ཡོངས་སུ་རྫོགས་པའི་ཟླ་བ་ཉ་གང་བ་ལྟ་བུ། ས་གསུམ་སྐྱེ་དགུ་ཡོངས་ཀྱི་གཙུག་གི་ཞབས་ཀྱི་པདྨོར་མཆོད་བཞིན་པ་འདི་ཉིད་ནི། སྐྱབས་གསུམ་འདུས་པའི་བདག་ཉིད་ཚོགས་ཟུང་གི་ཞིང་བླ་ན་མེད་པ་ད་ལྟ་སྐུ་འཚོ་ཞིང་བཞུགས་པ་འདི་ཉིད་རེད། དེ་འདྲ་ཡིན་དུས་ང་རང་ཚོ་ངོས་ནས་དཔལ་ལྡན་བླ་མ་དམ་པའི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཞུས་པ་ཡིན་ན། སློབ་མ་ཐམས་ཅད་ཀྱི་ནང་ནས་བཀའ་བཞིན་སྒྲུབ་པའི་སློབ་མ་དེ་ཡག་ཤོས་ཤིག་ཡིན་པ་མདོ་རྒྱུད་མང་པོའི་ནང་དུ་གསུངས་འདུག། སྤྱིར་བཏང་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ངོས་ནས་བཤད་པ་ཡིན་ན། མཆོག་དང་ཐུན་མོང་གི་དངོས་གྲུབ་དང་མཐར་ཐུག་གི་འབྲས་བུ་ཐམས་ཅད་དེ་བླ་མ་ལ་གསོལ་བ་བཏབ། བླ་མའི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་པའི་སྒོ་ནས་ཐོབ་ཀྱི་ཡོད་རེད། དེ་ཡང་གསང་བ་འདུས་པའི་ནང་དུ། མཆོད་པ་ཐམས་ཅད་སྤངས་ནས་ནི། བླ་མ་མཆོད་པ་ཡང་དག་བརྩམ། དེ་མཉེས་པས་ནི་ཀུན་མཁྱེན་པའི། ཡེ་ཤེས་མཆོག་ནི་ཐོབ་པར་འགྱུར་ཞེས། དུས་དང་རྣམ་པ་ཐམས་ཅད་དུ་བླ་མ་མཆོད་པ་ལ་བརྩོན་པར་བྱས་ན། ཀུན་མཁྱེན་ཡེ་ཤེས་ཏེ་ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཀྱི་ཡོད་གསུངས་པ་རེད། དེ་ཡིན་དུས་གནས་སྐབས་དང་མཐར་ཐུག་གི་འབྲས་བུ་ཐམས་ཅད་དེ་བླ་མ་ལ་བརྟེན་ནས་ཐོབ་དགོས་དུས། བླ་མའི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་བླ་མའི་བཀའ་སྒྲུབ་སྟངས་དེ་ཡང་། དང་པོ་གཙོ་ཆེ་ཤོས་དེ་བླ་མའི་བཀའ་ག་རེ་གནང་གི་འདུག་དེ་ཡག་པོ་བྱས་ནས་ཉན། སྤྱི་པའི་ཐོག་ལ་ཡིན་ན་རེད། སྒེར་སོ་སོའི་ཐོག་ལ་ཡིན་ན་རེད། གང་ལྟར་ལུས་ཀྱི་རྣམ་འགྱུར་རེད། ངག་གི་སྨྲ་བརྗོད་རེད། བསམ་པའི་འཁྱེར་སོ་རེད། གང་ཅིའི་ཐོག་ནས་སྐྱབས་མགོན་གོང་མའི་བཀའ་དང་མཐུན་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྐྱབས་མགོན་གོང་མས་བཀའ་གནང་བ་དེ་ལ་སོ་སོའི་སློབ་སྦྱོང་ཡག་པོ་བྱས། ལུས་ངག་ཡིད་གསུམ་གྱི་སྤྱོད་པ། སྐྱབས་མགོན་གོང་མའི་བཀའ་དང་མཐུན་པ་ཡོང་གི་འདུག་དང་མི་འདུག། ཡོང་གི་འདུག་ན་དགའ་བའི་རྗེས་སུ་ཡི་རང་བྱས། གལ་སྲིད་ཡོང་གི་མི་འདུག་ན། དེ་ལ་ཐབས་ཤེས་སྣ་ཚོགས་པའི་སྒོ་ནས་བཀའ་དང་མཐུན་པ་ཞིག་ཡོང་ཐུབ་པ་ལ་འབད་བརྩོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་གི་སྒོ་ནས་བཀའ་བཞིན་སྒྲུབ་པའི་སློབ་མ་ཞིག་བྱེད་ཐུབ་པ་ཡིན་ན། བཀའ་དྲིན་རྗེས་དྲན་ཟེར་ན་དེ་ལས་ལྷག་པ་ཡོད་མ་རེད། བླ་མའི་ཞབས་བརྟན་ཟེར་ན་དེ་ལས་ལྷག་པ་ཡོད་མ་རེད། འོ་ད་དེ་འདྲ་ཅིག་གནང་རོགས་གནང་ཟེར་ཞུ་ཡ་དང་། ཨ་ནི། མཐའ་མ་སྨོན་འདུན་ཞུ་ཡ་ལ། དད་གུས་ཆེན་པོའི་མཚོ་ལས་སྐྱེས་པའི་བཀྲ་ཤིས་སྨོན་ཚིག་གི་མེ་ཏོག་མངོན་པར་འཐོར་བའི་སྒོ་ནས། མགོན་པོ་གང་ཉིད་མཆོག་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་གསོལ་བ་སྨོན་ལམ་རྩེ་གཅིག་ཏུ་ཞུའོ། ཐུགས་རྗེ་ཆེ།